ཨེ་ནི་ང་ཚོ་ཆོས་ལུགས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ད་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡིན་ན་ཡང་ཚང་མས་དཔེ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་གནང་ཡག་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡིན་ནའི་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་ཐུགས་མཐུན་ཁྲིམས་གཙང་བྱས་ནས་ཡོད་པ་འདི་གི་ཤུགས་རྐྱེན་རུ་བོད་ནང་ལོགས་ལ་སླེབས་ཀྱི་ཡོད་པ་བཟོ་ཞིག་འདུག་ད་ག་ནང་བཞིན་གྱི་ཅིག་སློབ་གཉེར་བྱེད་ཡག་ལ་ཡ་ང་ཚོ་འབད་རྩོལ་བྱས་པ་འདི་གིས་བོད་ནང་ལོགས་ལ་ཡ་དེ་སྔ་སློབ་གཉེར་རྒྱ་ཆེན་པོ་མེད་པ་དེ་ཚོའི་གྲས་དེ་ད་ཕྱིས་སུ་ཅིག་སློབ་གཉེར་ལ་དོ་སྣང་གནང་བྱས་དེ་འདྲའི་གི་ཕར་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་བཟོ་ཞིག་འདུག་ཡག་པོ་ཞེ་དྲག་རེད་ཤག་བྱས་ཙང་ད་ང་རང་ཚོ་དེ་ཉུང་ཤས་ཤིག་ཡོད་འདུག་དེ་ཡིན་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་བྱས་ཨ་ནི་ཚང་མས་གཟབ་གཟབ་གནང་རོགས་གནང་། ད་ང་ཚོ་ཆོས་བརྒྱུད་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་ཡོང་ཡག་གི་ད་དམིགས་ཡུལ་རུ་བཞག་ནས་ད་བར་སྐབས་འདི་རྒྱལ་པོ་ཤུགས་ལྡན་སྐོར་གྱི་རྙོག་དྲ་ཡོང་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་ཚོ་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ལ་ཡ་དེ་གནོད་ཀྱི་འདུག་ག་དགེ་ལུགས་པ་གཅིག་གིས་ཨ་ནི་སོ་སོའི་ཤག་གི་སྦུག་ལ་ཡ་རྙིང་མའི་དཔེ་ཆ་བཞག་པ་ཡིན་ན་ལམ་སང་ཤུགས་ལྡན་གྱིས་གནོད་ཀྱི་རེད་ཟེར་སྐད་ཆ་བཤད་བྱས་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དཀའ་ངལ་བྱུང་གི་རེད་བ། ཨ་ནི་ལར་ནས་ང་ཚོ་ནང་པ་གཅིག་གི་ངོས་ནས་སྐུ་མདུན་སྐུ་གོང་མས་སྐྱབས་རྗེ་ཕ་བོང་ཁ་ལ་རིན་པོ་ཆེ་ལ་ཡ་ཕྱག་བྲིས་གནང་ནང་བཞིན་རེད། བཀའ་ནན་ཕེབས་པ་ནང་བཞིན་རེད། ནང་པ་གཅིག་ཡིན་པ་ཡིན་ན་འཇིག་རྟེན་དྲེགས་པ་ལ་ཡ་དཔེ་ཅིག་སྐྱབས་གསུམ་ཀུན་འདུས་རིན་པོ་ཆེ་ལ་བལྟས་བྱས་དེ་འདྲས་དད་པ་བྱས་པ་ཡིན་ན་སྐྱབས་འགྲོ་བསླབ་བྱ་དང་འགལ་གྱི་རེད་ད་ཟེར་ནས་སྐུ་མདུན་སྐུ་གོང་མས་བཀའ་གནང་བཞག་པ་དེ་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས་བར་སྐབས་འདི་ད་དེ་ངས་གསལ་བཤད་བྱེད་ཡག་གི་ད། ངས་གནས་ཚུལ་དེ་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་སྔ་མོ་ང་རས་ཤུགས་ལྡན་བསྟེན་གྱི་ཡོད་རེད། ད་བར་སྐབས་དེ་སྐྱོན་ཡོད་པ་ཞིག་མཐོང་ནས་ཨ་ནི་ངས་དེ་མི་ལ་མར་གསལ་བཤད་བྱས་འདུག་བྱས་པ་རེད། དེ་ངས་ང་རའི་ཉམས་མྱོང་གི་ཐོག་ནས་ཤེས་བསྡད་པ་ཡིན་དུས་ཙང་ནས་གསལ་བཤད་བྱེད་པ་དེ་ངའི་ལས་འགན་རེད། གསལ་བཤད་བྱས་པ་དེ་ཉན་དང་མི་ཉན་ཡང་སོ་སོ་བསམ་བློ་བཏང་རེད། སོ་སོ་མགོ་རྟིང་སློག་ནས་ཕྱིན་པ་ཡིན་ནའི་དེ་སོ་སོ་རང་དབང་རེད་མ་གཏོགས་དེ་ག་གེ་བཤད་ཡོད་མ་རེད། ད་དེ་འདྲ་ཡིན་དུས་འོ་ད་དོལ་རྒྱལ་སྐོར་ལ་ཡང་རྙོག་དྲ་ཅིག་ཡོང་བསྡད་ཡག་རྒྱུ་མཚན་གཙོ་བོ་གཅིག་དེ། ཕྱོགས་གཅིག་ནས་དྲེགས་པ་རེད། ང་ཚོ་ནང་པ་གཅིག་གིས་དྲེགས་པ་ལ་ཡ་ཞེ་པོ་ཅིག་གི་ཕ་གི་ཡིད་ཆེས་དང་སྐྱབས་འགྲོ་བྱས་ནས་ཡིད་ཆེས་བྱས་ན་སྐྱབས་འགྲོ་བསླབ་བྱ་དང་འགལ་འགྲོ་གི་ཡོད་པ། སྐྱབས་ལ་གཉིས་འཛིན་བྱས་པའི་བཟོ་ཅིག་རེད། ཁོ་སྐྱོན་ཡོད་རེད། ཨ་ནི་གལ་ཆེ་གཅིག་ལ་ཡ་ང་ཚོ་ཆོས་ལུགས་ཚང་མ་ལོག་ད་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་རེད་ཟེར་གསུངས་བཞག་དེ་དཔེ་གལ་ཆེན་པོ་འདུག་ག་ཆོས་ལུགས་ཕན་ཚུན་གཅིག་གིས་གཅིག་ལ་ཡ་དཔེ་ཨ་ནི་འགལ་ཟླའི་བཟོ་བྱས་བསྡད་པ་ཡིན་ན། ཆོས་བརྒྱུད་པའི་རེ་ད་དཔེ་གཙང་མ་གྲུབ་མཐའ་གཙང་མ་དགོས་རེད་ཟེར་ནས། དེ་མཁས་གྲུབ་རིན་པོ་ཆེ་གིས་ཕལ་ཆེར་ཐུབ་བསྟན་བཞི་མདོ་ཡིན་ན་གཅིག་ནང་གསུངས་ཡོད་རེད། ལྟ་ངན་མུན་སེལ་ཟེར་ཅིག་ནང་གཅིག་ནང་ལ་ཡོད་རེད། གྲུབ་མཐའ་མ་བསྲེས་ཟེར་ཡ་དེ། གྲུབ་མཐའ་གཅིག་གི་ཆོས་སྐད་དེ་ཚུར་ཕྱོགས་དེ་སྤྲད། ཚུར་ཕྱོགས་དེའི་ཆོས་སྐད་དེ་ཕར་སྤྲད་ནས་དེ་འདྲ་ཕྱིན་པ་ཡིན་ན། གྲུབ་མཐའ་བསྲེས་པ་ཟེར་དོན་དག་དེ་འདྲ་ཞིག་བཞག་འདུག་ག་གང་ཟག་གཅིག་གིས་སོ་སོའི་ཆོས་བརྒྱུད་དེ་མ་ཡིན་པའི་ཆོས་བརྒྱུད་གཞན་ཅིག་ཉམས་སུ་བླངས་པ་དེ་ལ་གྲུབ་མཐའ་བསྲེས་པ་ཟེར་གྱི་མི་འདུག་ག་དེ་མཁས་གྲུབ་ཀྱི་གསུང་ནང་བལྟས་ན་ཤེས་ཀྱི་རེད། མཁས་གྲུབ་ཀྱི་གསུང་ནང་ལོགས་ལ་ཡ། གསུང་ཐོར་བུའི། མཁས་གྲུབ་ཀྱི་གསུང་ཀ་པ་དེ་མི་ཡོད་དེ་ཐོར་བུའི་ནང་ལ་ཡ། དྲིས་ལན་སྡེ་ཚན་ཞིག་འདུག་ག་དེའི་ནང་ལ་ཡ། རྫོགས་ཆེན་ལ་བསྟོད་བསྔགས་ཆེན་པོ་གནང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚང་མ་ལོ། དངོས་གནས་རང་། སོ་སོ་སོའི་པའི་རང་ལུགས་དེ་མར་བཤད་ཡིན་དུས་ཙང་ནས་རང་ལུགས་དེ་གཙང་མ་ཞིག་བཤད་ཐུབ་ཡ་ཅིག་གང་ཟག་གཅིག་གིས་ཨ་ནི་ཆོས་བརྒྱུད་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོའི་དབང་ལུང་ཁྲིད་དེ་འདྲ་ཞུས་ནས་ཉམས་ལེན་བྱས་པ་དེ་ཆོས་ལུགས་བསྲེས་པ་ཟེར་གྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཚང་མ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཞིག་ཞུ་སྙིང་འདོད་བྱུང་། འདི་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ནས་མི་ཚིག་གི་བདག་པོའི་ཚིགས་སུ་བཅད་ནས་རབ་བྱུང་ངུར་སྨྲིག་གི་སྡེ། གོས་དཀར་ལྕང་ལོའི་སྡེ་ཟེར་ནས་སྡེ་གཉིས་ཡོད་རེད། བྱས་ཙང་གོས་དཀར་ལྕང་ལོའི་སྡེ་ཡིན་ན་ཡིན་པ་གཅིག་གིས་ཁོ་ར་ཁ་ར་སྔགས་པ་གཙང་མ་ཞིག་བྱས། རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན་ཡིན་པ་གཅིག་གིས་རབ་བྱུང་གཙང་མ་ཞིག་བྱས། དེ། ཅིག་ཕྱེད་ཀ་རབ་བྱུང་ཡིན་པའི་བཟོ་འདྲ། ཕྱེད་ཀ་སྔགས་འཆང་ཡིན་པའི་བཟོ་འདྲ། དེ་འདྲའི་དེ་མོ་ག་བྱུང་ན་ཡག་རེད། དེ་གཟབ་གཟབ་བྱས་པའི་གལ་ཆེན་པོ་རེད། གཞན་མི་རེ་ཟུང་གཅིག་གི་བྱེད་ལས་ཀྱི་རྐྱེན་པས། བྱེད་ཕྱོགས་ཀྱི་རྐྱེན་པས་བསྟན་པ་སྤྱིའི་ཅིག་གི་མཚན་ཤས་འགྲོ་ཡག་བསྟན་པ་སྤྱི་ལ་ཡ་ཅིག་སྐྱོན་འདོགས་ཡོང་ཡག་བྱས་པ་ཡིན་ན་དེ་ཡག་པོ་ཡོད་མ་རེད། དེ་ཚང་མ་ལོག་གཟབ་གཟབ་གནང་། ཨེ་ནས་ཨ་འདྲ་པོ་དུ་ཚང་མས་ཧུར་ཐག་གནང་ཤག་ཨེ་ད་ག་ཡིན། གཞན་བཀྲ་ཤིས་བདེ་ལེགས། འདི་ཡང་ན་འདི་རིན་པོ་ཆེ་གོ་ཏོ། རིན་པོ་ཆེ་གོ་ཡོད་དེ་དེ། འདི་ཚོགས་པའི་འགོ་ཁྲིད། འོ་ཡ། མཇལ་ཁ་བྱེད་ན་དུས་ཚོད་ཡོད་མ་རེད་ལ། ཨེ་ནི། གལ་ཆེ་ཤོས་ཁྱེད་རང་ཚོ། ངས་ལབ་བཞག་པ་དེ་སེམས་ལ་ངེས་པ་བྱས། ཨེ་ནི་སོ་སོས་བསམ་བློ་བཏང་། སོང་ཨ། ཨེ་ནི་ངས་བཤད་བཞག་པ་དེ་རྒྱུ་མཚན་འདུག་ན་དེ་ལག་ལེན་བཀལ། རྒྱུ་མཚན་མི་འདུག་ན་བརྗེད་བཞག་ན་འགྲིག་པ་རེད། ཤེས་སོང་ཨ། འདུག་སེ་ཡིན་ད།